ཡ། དེ་ནས་ཚང་མ་ལ་ཡང་བསྐྱར་ཇུ་ལེ་ཞུ་ཤེས་དང་མཉམ་པོ་ད་དག་ས་ཡི་ག་ཨེ་ནས་དག་ས་ང་དང་ཐེག་ཆེན་གསོ་སྦྱོང་ཞུ་མཁན་པའི་སྐོར་ལ་ཡང་སྤེ་ར་ཚིག་གསུམ་ཞུ་ཡིན་བསམ་ཇུ་ལེ། ད་ཐེག་ཆེན་གསོ་སྦྱོང་ཞུ་མཁན་པོ་ང་དང་ཐེག་ཆེན་པ་ཐུན་མོང་མ་ཡིན་པའི་ཐེག་ཆེན་ན་ང་དང་དེ་ཟུག་ཉམས་ལེན་ཅིག་ཡོད་དོ་ནོ། ཀ་བོ་ང་དང་ཐེག་དམན་ན་མེད་མཁན་ཅིག་ཐེག་ཆེན་ཐུན་མོང་མ་ཡིན་པའི་ཉམས་ལེན། ཐེག་ཆེན་ནི་མདོ་རྒྱུད་ཅིག་ཡིན་ན་བྱ་རྒྱུད། དོན་བཞག་པའི་རྟོགས་པ་བརྗོད་པའི་རྒྱུད་ཞུ་མཁན་པའི་ནང་ཐོན་མཁན་ནི་ང་དང་ཐེག་པ་ཆེན་པོའི་གསོ་སྦྱོང་ཟེར་མཁན་ཅིག་ཡ། སྲུང་བྱ་བརྒྱད། སྲུང་བྱ་ཟེར་སྲུང་བྱ་བརྒྱད། སྲུང་པའི་ཨེ་ནས་དེ་ཟུག་སྡོམ་པ་ཞིག་དེ་ཟུག་རྩ་ཆེན་སྡོམ་པ་ཞིག་ཀ་བོ་ང་དང་ཉི་མ་གཅིག་སྲུང་ནང་འགྲིག་ཤེས་ཅན་ཅིག་ཧ་ལེ། སྲུང་ཅེས་པོའང་དེ་ནས་མང་པོ་མེད་ད་ལ། སྲུང་ཅེས་བརྒྱད་མ་ནས་མེད་མཁན་ཅིག་ཀ་བོ་ང་དང་ཡོངས་གྲགས་མི་ཚང་མ་ཚོར་དུ་ཡོད་མཁན་ནི་བསྙེན་གནས་ཟེར་སྡོམ་པ་བསྙེན་གནས་སྨྱུང་གནས་ཟེར་ཅིག་ང་དང་བསྙེན་གནས་ཟེར་མཁན་ཅིག་མི་རོ་ལེ། འོ་བསྙེན་གནས་ཟེར་མཁན་ནང་ཙོག་ཙོག་ཞིག་ཡོད་མཁན་ཅིག་ག་ཡང་ཅི་ཟེར་ན་སྲུང་ཅེས་ཟེར་ཅ་ལག་བརྒྱད་པོ་དཔེར་ན་སྲོག་མི་གཅད་ཅེས་མི་རྐུ་ཅེས་རྫུན་མི་བཏང་ཅེས་ཟེར་ཙོག་དེ་བརྒྱད་པོ་ཙོག་ཡིན་མཁན་ལ་ཡ་ལེ། དེ་བརྒྱད་པོ་ཙོག་ཡིན་མཁན་ལ་ཡ། ཡང་ཐེག་ཆེན་ནས་ཉམས་ལེན་མཛད་ཅེས་པོ་མ་ནས་ཁོ་རང་བྱིན་རླབས་ཆེན་མོ་ཕན་ཐོགས་མ་ནས་ཤིན་ཏུ་ཆེན་མོ་ཡོད་མཁན་ཅིག་དེ་ཟུག་ཉམས་ལེན་ཅིག་ང་དང་ཡོད་དོ་ནོག་ཐེག་ཆེན་གསོ་སྦྱོང་ཞུ་མཁན་ཅིག་ད་དེའུ་ཡང་ནི་ཁག་ཅན་ཞུས་ཏེ་ཚང་མ་ལ་ཅིག་ཞུ་ཡིན་བསམ། ཞུ་དགོས་ཤེས་སི་རྒྱུ་མཚན་པོ་ཅི་ཡིན་ཞུ་ན་ད་དང་དེ་རིང་ས་ག་ཟླ་བ་ཁེལ་ཏེ་ཡོད་དོ་ནོག་དེ་ནས་ཐོ་རེ་ནངས་ལ་ང་དང་ས་ག་ཟླ་བའི་ཚེས་8་ཡིན་ནོག་ཞུ་ད་སང་ད་ཅི་པ་ད་དེ་ནས་མང་པོ་ཞིག་གིས་དེ་ནས་ཚེས་8་དེ་ཞག་ལེན་ཅེས་སི་འདོད་པ་ཡོད་འགྲོ། ད་དེ་ཟུག་ཞིག་ཡང་ཅིག་དེ་ཟུག་སྡོམ་པ་རྩ་ཅན་ཅིག་ཕན་ཐོགས་ཆེན་མོ་ཡོད་མཁན་ཅིག་ཡོད་ན་ཡང་ནི་ཡང་ནི་ནས་ཧ་ལ་བསམ་མཁན་ཅིག་དེ་ཟུག་ཞིག་ཡོད་ན་དེ་ནས་བསྟན་པ་ཁོ་རང་དེ་ཐོག་ཡང་མང་ཉུང་ཅིག་མཁྱེན་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ནོག་བསམ་རག་དེ་བས་ད་དེ་རིང་ཡང་ངས་ཅི་དང་དེ་རིང་ཨི་ཀ་ཨི་ཀ་ཟུག་བཅོན་ཅིག་དེ་དང་གོ་དེ་ངས་དྲི་བ་ཅིག་རག་དེ་ངས་དྲི་བ་ནི་དེ་རིང་ཞུ་ཡིན་ཅིག་དེ་ངས་ཞུས་པིན། སྐྱོད་པ་སང་ད་དེ་རིང་འོ་དེ་སྐོར་ལ་ཅིག་ཞུ་ན་བསམ། ད་འོ་དེ་ད་ངས་ཏན་ཏན་ཅིག་ཞུ་སྲིད། ད་ང་ལ་ནི་ད་ཁྱད་པར་པོ་མ་ཞུ་ང་ལ་ཡོད་ཕན་ཐོགས་པོ་ཞུས་བཏང་ན་ད་ཡང་ཅི་པ་ད་ཧ་ལ་ཕན་ཐོགས་པོ་ནི་ཅིག་ཞུ་ཉ་ལེ། ཐེག་ཆེན་གསོ་སྦྱོང་ཟེར་མཁན་པོ་ཅི་ནོག་ཕན་ཐོགས་པོ་ཅི་ཡོད་ཀྱག་ཟེར་ཏེ་སོང་ང་ལེ། དེ་དེའི་སྟེང་ནས་ཁྱད་པར་པོ་ཅི་ཡོད་ཀྱག་ཟེར་ཏེ། ཐེག་ཆེན་གསོ་སྦྱོང་པོ་ནང་བསྙེན་གནས་ཡན་ལག་བརྒྱད་པ་གཉིས་ཀའི་ནང་ཁྱད་པར་པོ་ཅི་ཡོད་ཀྱག་ཟེར་ཏེ། ཁྱད་པར་11་ཡོད་ཀྱག་ལ། དེ་ནི་11་པོ་གསལ་པོ་བཅོས་ཏེ་ཞུ་ཡིན་ཧ་ལ། དེ་ནས་ཐེག་ཆེན་གསོ་སྦྱོང་ཞུ་མཁན་པོ་ཀ་ཟུག་གི་ནན་དགོས་ས་ནོག་ཟེར་མཁན་པོ་ཞུ་ཡིན། དེ་ནས་འོ་དེ་ནང་འབྲེལ་ཏེ་དེ་ནས་ཡང་ཐ་མ་བ་ཡང་ནི་ཕན་ཐོགས་པོ་དེ་ནན་ཏེ་དེ་ནས་ཡང་ཕན་ཐོགས་པོ་ཅི་ཡོད་ཀྱག་ཟེར་མཁན་པོ་ད་ཙ་པིག་ཤེས་རྒྱས་པ་ཞིག་བཅོས་ཏེ་ནི་སྟེང་པོ་ནས་ཞུ་ཡིན། འོ་དེ་ཟུག་གི་འཇུ། ད་ཡང་དུས་མང་པོ་ཞིག་འགོར་མ་བཅུག་པ་ཡང་ཙིག་ཙམ་མགྱོགས་མགྱོགས་ཤིག་ཚར་ན་བསམ་པའི་ངའི་རེ་བ་ཞིག་བཅོས་ཏེ་དེའི་ནང་དེ་ཟུག་བཅོས་ཏེ་ངས་ཞུ་ཡིན། ད་དང་པོ་ང་དང་ཐེག་ཆེན་ནས་གསོ་སྦྱོང་ཞུ་མཁན་པོ་སྲུང་ཅེས་པོ་བསྙེན་གནས་ཡན་ལག་བརྒྱད་པ་ནང་ཙོགས་སོང་བ་ལེ། སྲུང་ཅེས་བརྒྱད་ཡོད་མཁན་ནི་སྡོམ་པ་ཞིག་ནོག་ལེ། ང་དང་དཔེར་ན་དང་སྲིད་དག་ས་ང་དང་དགེ་ཚུལ་ལས་དགེ་བསྙེན་ནི་སྡོམ་པ་ཡོད་དོ་ནོག་བསྙེན་གནས་སུ་སྡོམ་པ་ཡོད་དོ་ནོག་དགེ་ཚུལ་ལས་སྡོམ་པ་ཡོད་དོ་ནོག་དགེ་སློང་ལ་སྡོམ་པ་ཡོད་དོ་ནོག་འདུག་ག་ལེ། ད་དེའི་སྡོམ་པའོ་ཙོགས་ད་དེའི་སྡོམ་པ་ཚགས་པ་ཚང་མ་དག་ས་ང་དང་གྲྭ་པ་ནང་ཆོས་མཛད་ཀུན་ནས་ཡོད་ལ་ཡོད་མཁན་ནི་སྡོམ་པ་བོ། དགེ་བསྙེན་ནི་སྡོམ་པ་ཡོད་ཀྱག་དགེ་ཚུལ་ལི་སྡོམ་པ་ཡོད་ཀྱག་དགེ་སློང་གི་སྡོམ་པ་ཡོད་ཀྱག་ད་དེ་ཀུན་ཚང་མ་དེ་སྡོམ་པ་ཀུན་ཚང་མ་ནན་ཙ་ནི་ཀ་ཟུག་ཞིག་ག་ནན་ན་ནོག་ཟེར་ན། ང་ཐར་བ་ཐོབ་ན་ཟེར་ཅིག་གི་སྡོམ་པ་ནན་ན་ནོག་ལེ། ང་ཐར་བ་ཐོབ་ཅེས་སི་ཚགས་པ་ཅི་ལོ། ང་ཐར་བ་ཐོབ་ཅེས་སི་ཕི་ཡ་མ་ཤི་ཚགས་པ་ཟེར་ཏེ་འདུག་ག་ལེ། ང་མ་ཤི་ཚགས་པ་ཨེ་ནས་ང་ཐར་བ་ཐོབ་ཅེས་སི་ཕི་ཡ་ཨི་ཟུག་སྡོམ་པ་ཨི་ཟུག་ཤེས་སྲུང་བ་ཟེར་ཏེ་དེ་ཟུག་ག་ནན་ན་ནོག་སོང་ཙང་ཁོ་རང་རང་རང་ཐར་བ་ཐོབ་ཅེས་སི་ཕི་ཡ་ཟེར་ཏེ་འདུག་ག་ལེ། འོ་དེ་ཟུག་ད་སྡོམ་པ་ཁོ་རང་ན་དེའུ་ཡིན་ནོག་ལེ། དེ་འོན་ང་དེ་པྲ་ཏི་མོཀྵ་ཟེར་ཏེ། པྲ་ཏི་མོཀྵ་ཟེར་མཁན་པོ་པྲ་ཏི་ཟེར་མཁན་པོ་རང་རང་ཟེར་མཁན་པོ་ནོག་ཨིན་ཌི་བི་ཇུ་ཨལ་ཟེར་མིན་ན་ཨིང་ལིཤ་ན་རང་རང་ཟེར་ཏེ་ནོག་ལེ། མོཀྵ་ཟེར་ན་ཐར་བ་ཟེར་ཏེ་ནོག་པྲ་ཏི་མོཀྵ་ཟེར་ན་རང་རང་ཐར་བ་ཐོབ་ཅེས་ཟེར་ཏེ། འོ་དེ་ནོག་ལེ། སོང་ང་། ད་བསྙེན་གནས་ཡན་ལག་བརྒྱད་པ་ཞུ་མཁན་པོ་དེ་ཟུག་མ་ནི་མ་ནོག་ལེ། བསྙེན་གནས་ཡན་ལག་བརྒྱད་པ་ཞུ་མཁན་པོ་འོ་སེམས་ཅན་ཚང་མའི་ཕི་ཡ་ང་སངས་རྒྱས་སུ་གོ་འཕང་ཐོབ་ན་བསམས་ཏེ་དེ་ཟུག་ཞིག་གུ་ནས་དེ་ནས་ངས་ཨི་སྲུང་བྱ་བརྒྱད་པོ་ངས་སྲུང་ཡིན་ཧ་ཟེར་མཁན་ནི་དེ་ཟུག་སྡོམ་པ་ཞིག་ནོག་སོང་ང་ལེ། འོ་དེ་ཟུག་སོང་། ད་དེ་བོ་ བསྙེན་གནས་སྡོམ་པ་ནང་ཙོགས་ཤིག་ཡོད་ཀྱག་དེའི་ནང་ཁྱད་པར་མ་ནས་ཆེན་མོ་ཡོད་ཀྱག་ལེ། ཕྱོགས་གཅིག་ནས་ཙོགས་ཡོད་ཀྱག་དེ་ཡང་ཁྱད་པར་རང་མ་ནས་མང་པོ་ཡོད་ཀྱག་ལེ། མ་ནས་ཁོ་རང་ཁྱད་པར་ཆེན་མོ་ཡོད་ཀྱག་ལེ། ད་ཙོགས་ཡོད་མཁན་པོ་ཅི་ནོག་ཞུ་ན། སྲུང་ཅེས་བརྒྱད་པོ་ཙོགས་ཡིན་ནོག་ལེ། སྲོག་མི་གཅད་ཅེས། རྐུ་མི་རྐུ་ཅེས། ཡ་མི་གཙང་བ་སྤྱོད་པ་ཨི་ཟུག་བཀག་ཅེས། དེ་ནས་རྫུན་མི་བཏང་ཅེས། དེ་ནས་ཆང་བང་སོགས་མི་འཐུང་ཅེས། ད་ཆང་བང་ད་དེ་ནས་ཁ་ནི་བ་ནི་སོ་ཏག་པོ་ཏག་ཙེ་སོགས་དེ་ཟུག་ཟུག་ཡང་སིག་རེཊ་བི་རི་ཙེ་སོགས་འོ་དེ་ཟུག་མི་འདོན་ཅེས། དེ་ནས་ཁྲི་ད་བཞུགས་ཁྲིའི་ནང་འདྲ། གཉིད་བཏང་ས་སྟན་ནི་ནང་དེ་ནས་དེ་ཟུག་ཆེན་མོ་ནང་མཐོན་པོའི་ཀ་མི་བཞུགས་ཅེས། ད་ཁྲུ་གང་ང་སང་མཐོའི་ཀ་ཡ་མི་བཞུགས་ཅེས། དེ་དྲུག་པ་སོང་བ་ལེ། ད་བདུན་པའོ། དེ་ནས་ང་ད་པའི་གཟུགས་པོའི་ཀ་པར་ཕིའུམ་ཟེར་ཏེ་དྲི་མ་བཅུག་ཅེས་ཟེར་ཙོགས་ནང་རྒྱན་ཟེར་ཙོགས་ནང་གསེར་གདུབ་ཟེར་ཙོགས་ནང་སྟག་སྐེ་ཨ་ལི་རྣམ་ཅོག་ཨ་ལི། འོ་དེ་ཟུག་མི་བཏགས་ཅེས། དེ་ནས་བརྒྱད་པའོ། གླུ་མི་བཏང་ཅེས་ཡང་རྩེས་མི་བཏང་ཅེས། སོང་བ་སང་དེ་བར་བརྒྱད་རག་ལེ། ད་དེ་བརྒྱད་པོ་བསྙེན་གནས་སི་སྡོམ་པ་ནང་ཐེག་ཆེན་གསོ་སྦྱོང་ཟེར་མཁན་གཉིས་ཀ་ཙོགས་ཟེར་ནོག་ལེ། བརྒྱད་པ་འོ་ཡི་བརྒྱད་པོ་སྲུང་དགོས་ས་ནོག་ཟེར་མཁན་པོ་ཙོགས་ཟེར་ནོག་སོང་ང་ཙོགས་ཡོད་མཁན་པོ་འོ་དེ་ནོག་ལེ་ད། སོང་ང་། ཡང་དེ་གཉིས་ཀའི་ནང་ཙོགས་ཡོད་མཁན་པོ་ཅི་ནོག་ཟེར་ན་དེ་གཉིས་ཀ་ཉི་མ་གཅིག་གི་སྡོམ་པ། ཉི་མ་གཅིག་སྲུང་ན་འགྲིག་ཅེས་ཅན་ནི་སྡོམ་པ་ཞིག་ཡིན་ནོག་ད་དེ་བོ་ཡང་ཙོགས་སེ་ཆོ་ཆ་ཅིག་རག་ལེ། དེ་བོའང་ཙོགས་ཤིག་རག་ག་ད་དེ་ཙོགས་ད་ཡང་དེ་བོ་གཉིས་ཀ་ཡང་ཙོགས་ཤིག་ནོག་ད་དེ་ཟུག་མ་ན་ལ་དགེ་བསྙེན་ནི་སྡོམ་པ་ཟེར་ཙོགས། དགེ་ཚུལ་ལི་སྡོམ་པ་ཟེར་ཙོགས། དགེ་སློང་གི་སྡོམ་པ་འོ་དེ་ནི་མ་ན་ང་ཤི་ཤི་ཚག་པ་སྲུང་བ་ཟེར་དུ་ནོག་པ། དག་ས་ཨི་ཀུན་ཉི་མ་གཅིག་སྲུང་བ་ཟེར་མཁན་ནི་སྡོམ་པ་ཡིན་མཁན་པོ་དེ་བོ་ཙོགས་སེ་རག་ག་ལེ། འོ་དེ་ཙོགས་སེ་ནོག་ད་ཙོགས་ཡོད་ན་ཡང་དེ་ནི་དེ་ཟུག་ཙོགས་དེ་སྲུང་ཅེས་པོ་ད་ཙོགས་རག་པ་ཡིན་ན་ཡང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཉི་མ་གཅིག་སྲུང་ན། བསྙེན་གནས་སི་སྡོམ་པ་ཨི་འཛམ་གླིང་གི་མི་ཙམ་ཞིག་ཡོད་ཡ་ལེ། ཨི་འཛམ་གླིང་གི་མི་ས་ཡ་ཙམ་ཞིག་ཡོད་ནང་དེ་ཚང་མའི་ཨ་ངོ་ཆོག་པོ་ནས་བསྙེན་གནས་སི་སྡོམ་པ་སྲུང་བ་ཀྱག་ཉེ་རང་ཨི་ངོ་ཆོག་པོ་ནས་ཐེག་ཆེན་ནས་གསོ་སྦྱོང་ཞུ་ག་ནས་སྡོམ་པའོ། ཞུ་ན་གལ་ཏེ་འཛམ་གླིང་ཨི་མི་ཚང་མ་ཕལ་པ་ཞིག་ཡིན་མཁན་ནས་དབང་དུ་བཏང་ན་ཕལ་པ་ཞིག་ཡིན་མཁན་བཅོས་ཏེ་ཁོ་ཚང་མའི་ཨ་ངོ་ཆོག་པ་བསྙེན་གནས་སྡོམ་པ་སྲུང་སྟེ་ཉེ་རང་ཨི་ངོ་ཆོག་པ་ཐེག་ཆེན་གསོ་སྦྱོང་སྡོམ་པ་སྲུང་ན། ངས་ཨི་ཟུག་ཞིག་ཟེར་ནའང་འགྲིག་ག་མེད་ད་ཡི་ས་མ་རག་གི་ཉེ་རང་སྲུང་མཁན་ནི་དགེ་བ་བོ་ཆེ་འགྱུར་ར་ཀྱག་ལེ། ཨ་ངོ་ཆོག་ཁོང་ཚང་མའི་དགེ་བ་བསྡོམས་ཏེ། ཁོང་ཚང་མའི་དགེ་བ་བས་སང་། ཉེ་རང་ཐེག་ཆེན་གསོ་སྦྱོང་ཞུ་མཁན་ནི་དགེ་བ་བོ་ཆེ་འགྱུར་ར་ཀྱག་ཟེར་ཏེ་ཞུ་ཅེས་སྲིད་ད། འོ་དེ་ཟུག་སོང་ང་ལེ། ད་ག་ཟུག་གི་ཆེ་འགྱུར་ར་ཀྱག་ཟེར་ན་དེ་ནི་ཁོང་འཛམ་གླིང་གི་ད་ས་ཡ་བྱེ་བ་དུང་ཕྱུར་ཙམ་ཞིག་ཡོད་ན་ཡང་ད། དེ་ཟུག་ཅིག་གི་མི་ཞིག་གི་སྲུང་བ་ན་མཉམ་པོ་རང་ཚང་མའི་སྲུང་ཅེས་པོ་འོ་ང་ཨི་ཟུག་ཆ་ན་རང་རང་ཐར་བ་ཐོབ་ན་རང་རང་ཐར་བ་ཐོབ་ན་ཚང་མའི་ཀུན་སློང་པོ་དེ་དགོས་ས་ཀྱག་གི་ང་ཐར་བ་ཐོབ་ཅེས་སི་ཕི་ཡ་ཟེར་ཏེ། སོང་བ་ལེ། སོང་ཙང་ཁོ་ཚང་མའི་སྲུང་ཅེས་པོ་མི་གཅིག་གི་ཕི་ཡ་སྲུང་ས། ད་ཐེག་ཆེན་ནི་གསོ་སྦྱོང་ཞུ་མཁན་པོ་སེམས་ཅན་ཚང་མའི་ཕི་ཡ། སེམས་ཅན་ཙམ་ཞིག་ཡོད་ནའང་ཡོད་མཁན་པོ་ད་འཛམ་གླིང་ཨི་སེམས་ཅན་ཁོ་ཚང་མའི་ཕི་ཡ་གཅིག་པོ་མ་ན་ལ་དེ་ནས་འགྲོ་བ་རིགས་དྲུག་ཀ་འཛམ་གླིང་གཞན་དང་གཞན་དག་ན་ཡོད་མཁན་ལྷ་ཡོད་མཁན་དམྱལ་བ་ཡི་དྭགས་དུད་འགྲོ་ཡོད་ཀྱག་ལྷ་མ་ཡིན་ཀྱག་ཙམ་ཞིག་ཡོད་ནའང་ཡོད་ཚད་པོ་ཚང་མའི་ཕི་ཡ་སྲུང་སྟེ་སོང་པ་སང་ཁོང་ཚང་མའི་ཡན་ལག་བརྒྱད་སྲུང་ཅེས་པོ་ཨིན་ན་འཛམ་གླིང་མི་གཅིག་པའི་ཕ་ནས་མ་ནས་མ་སྲུང་སུ། ཉེ་རང་ཐེག་ཆེན་ནས་གསོ་སྦྱོང་ཞུ་མཁན་པོ་སེམས་ཅན་ཐམས་ཅད་དེ་ཕི་ཡ། འགྲོ་བ་རིགས་དྲུག་ཀའི་ཕི་ཡ་སྲུང་པ་སང་ཉེ་རང་འགྲོ་བ་རིགས་དྲུག་ཉེ་རང་ཙམ་ཞིག་སེམས་ཅན་ཡོད། ཡི་ཡན་ལག་བརྒྱད་སྲུང་ཅེས་པོ། ཁོ་ཚང་མ་ལོག་སྟེ་ཨི་འཛམ་གླིང་གི་སེམས་ཅན་ཐམས་ཅད་ཨི་འཛམ་གླིང་ག་ཡོད་མཁན་ནི་སེམས་ཅན་ཀུན་ནི་ཕི་ཡ་མ་ནས་མ་སྲུངས། དེ་ན་ནང་མི་ཀུན་ཁོ་རང་ཁོ་རང་ཀུན་ནི་ཕི་ཡ་མ་ནས་མ་སྲུངས། ཉེ་རང་ཐེག་ཆེན་ནི་གསོ་སྦྱོང་སྡོམ་པ་ཟེར་མཁན་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕི་ཡ་སྲུངས་པ་སང་འགྲོ་བ་རིགས་དྲུག་སེམས་ཅན་ཙམ་ཞིག་ཡོད་ནའང་དེ་ཚོ་གཅིག་གི་གྲངས་ནང་མཉམ་པའི་ཉེ་རང་དགེ་བ་ཞིག་བསགས་པ་སང་ཉེ་རང་དགེ་བ་བོ་ཆེ་འགྱུར་དུ་ནོག་ཟེར་ཏེ་དེ་ཟུག་ཞིག་ང་རང་འོ་དེ་ཟུག་ཞུ། འོ་དེ་སོང་བ་ལེ། དེ་འོ་སོང་པ་སང་དེ་ནས་མ་ནས་ཁོ་རང་ང་དང་ཐེག་ཆེན་ནི་ཆོས་ཉམས་ལེན་མ་མཛད་མཁན་ཅིག་ཤྲི་ལང་ཀ་བཞུགས་མཁན་ཅིག་ཡིན་འགྲོ། འབར་མ་བཞུགས་མཁན་ཅིག་ཡིན་འགྲོ། ཐའི་ལེན་ལ་བཞུགས་མཁན་ཅིག་ཡིན་འགྲོ། ཡང་དེ་འོ་མ་ན་ལ་ང་དང་ཤྲི་ལང་ཀ་ལོ་དག་ས་ང་དང་ཐེག་དམན་ནི་ཆོས་དར་ས་དེ་ཟུག་ཤེས་ཡུལ་ཅིག་བཞུགས་མཁན་ཡིན་ན་ནི་དེ་ནི་ཁག་མི་རག་ཅི་ཟེར་ན་ཁོ་སེམས་ཅན་ཐམས་ཅད་དེ་ཕི་ཡ་ང་སངས་རྒྱས་སུ་གོ་འཕང་ཐོབ་ཤིག་དེ་འོ་ཕི་ཡ་ངས་ཉམས་ལེན་བཅོ་ཟེར་མཁན་པོ་ནམ་རྒྱུན་ནས་ཁོང་ཉམས་ལེན་དེ་ཟུག་ཞིག་མ་མཛད་པ་སང་། དེ་ནས་པས་ང་ཐར་བ་ཐོབ་ན་ཟེར་མཁན་ནི་དེའི་ཉམས་ལེན་པོ་རྐྱང་མཛད་མཁན་ནི་ཟུག་ཞིག་སོང་པ་སང་དེ་ནས་ཁོང་ལ་མ་ནི་ཡོང་ཅེས་མེད་ཀྱག་ལེ། ཁག་པོ་ཡིན་ནོག་བ། ད་ང་ཏང་དེ་ཟུག་གི་དེ་ཡུལ་བ་ཡི་སྲུང་བྱེད་བརྗོད་ཀྱི་ཀ་ང་ཏང་རང་བཞིན་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་དེ་ནས་ངས་སྐྱབས་བཅོལ་ལ། ངས་སངས་རྒྱས་ཆོས་དགེ་འདུན་ཚང་ཀ་བྱང་ཆུབ་བར་དུ་ངས་སྐྱབས་བཅོལ་ལ། དེ་ནས་ངས་སྦྱིན་པ་བཏང་ཅེས་ཚོགས་ཚུལ་ཁྲིམས་སྲུང་ཅེས་ཚོགས་དགེ་བ་ཀ་ཟུག་ཞིག་བཅོས་ནའང་དེ་བས་བྱས་ཏེ་ང་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་སི་ཕི་ཡ་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་དེ་ཟུག་སྨོན་ལམ་རྒྱབ་པའི་བཞུགས་ཀ་ནས་ཡུལ་ནང་དེ་ཟུག་སྨོན་ལམ་རྒྱབ་པའི་བཞུགས་ཀ་ནས་མི་ཀུན་ནས་ད་ཉེ་གནས་ཀྱི་སྡོམ་པ་སྲུང་བའི་སང་ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་སྲུང་ཆོག་ཆོག་ཡིན་ནོག་ཡ་ལེ། ད་དེའུ་སྲུང་ན་ཕན་ཡོན་ནི་ཨའུ་སྲུང་བའི་སང་མ་ནས་ཁོ་རང་གྲངས་མེད་དེ་མང་ཡོད་ཀྱག་གསུངས་པ་སང་དེའུ་མཁྱེན་ཏེ་ཨིའུ་སྲུང་དགོས་ཤེས་སོ་མ་ནས་ཁག་ཅན་ཡིན་ནོག་དེ་ཡང་དམིགས་བསལ་ལས་ཉ་སྟོང་བརྒྱད་གསུམ་ཟེར་ཅིག་གི་ཨེ་ནས་ཚེས་པ་ཚེས་པ་15་ཨེ་ནས་གནམ་གང་གོ་ན་དེ་ནི་མ་ནས་ཁོ་རང་ཅིག་ཨི་སྡོམ་པའོ་ནན་ཏེ་དམ་ཚིག་སྡོམ་པ་ཨི་སྡོམ་པའོ་ནན་ཏེ་ཚུལ་བཞིན་དུ་སྲུང་ཟེར་ཅིག་གི་སྐྱབས་མགོན་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་བྱ་དགའ་ཚེགས་ཆུང་ཡན་ལག་བརྒྱད་པའི་ཁྲིམས་ཉ་སྟོང་བརྒྱད་གསུམ་རྣམས་ལ་ཡ་ཨེ་ནས་ལེན་གནང་ནས་དམ་ཚིག་སྡོམ་པ་ཚུལ་བཞིན་སྲུང་བར་བྱེད་ཟེར་གྱི་གསུངས་སྲོལ་འདུག་ག་ལེ། ཅི་ཞིག་སོང་ཟེར་ན་བྱ་དཀའ་ཅི་མ་ཅོ་བྱ་སླ་ཟེར་ན་ཅོ་ཅོ་ས་སླ་མོ་ཡོད་མཁན་ལེ། ཅི་ཡ་སླ་མོ་ཡོད་ཀྱག་ཟེར་ན་ད་དགེ་སློང་གི་སྡོམ་པ་253་མ་ནས་མང་པོ་ནོག་དགེ་ཚུལ་ལི་སྡོམ་པའང་ཡང་དེ་སང་དེ་ཟུག་ད་མེད་ཀྱག་དེ་ནང་36། བླང་འདས་36་དེ་ཟུག་ཡོད་ནོག་ཡང་གསང་སྔགས་ཀྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ན་ཡང་དེ་སང་ཙ་པིག་ཞིག་ཀ་ཁ་འགྱུར་ར་ཀྱག་ང་ད་སེམས་ནང་འདྲེན་དེ་ཟུག་སོང་པ་སང་། སྔགས་ཀྱི་སྡོམ་པ་ཟེར་ན་དེ་སང་ཨེ་ཟུག་འགྱུར་ར་ཀྱག་ད་ཨི་སྡོམ་པའོ་དེ་ནི་ང་ད་དགེ་བ་ཙམ་སྒྲོག་ཤེས་དགེ་བ་མ་ནས་མང་པོ་བསགས་ཅེས་ཡོད་མཁན་ཡིན་པ་ལ། དེ་ནི་ང་ད་སྲུང་ཅེས་པོ་རྒྱད་མ་ནས་མེད་པ་སང་བྱ་སླ་ཟེར་ཏེ་སྲུང་ཅེས་པོ་སླ་མོ་ཡོད་མཁན་པོ་ཟེར་ཏེ་ནོག་ལེ། ཚེགས་ཆུང་ཟེར་ན་ཡང་སྡོམ་པ་ཀུན་སྲུང་བ་ལ་མ་ནས་ཇི་སྲིད་འཚོའི་བར་དུ་མ་ནས་ཉིན་ང་ཚོ་ཚོ་ཚགས་པ་ཤི་ཤི་ཚགས་པ་སྲུང་བ་ཟེར་མཁན་ནི་ཨེ་ཟུག་གི་ནོག་དགེ་ཚུལ་སློང་བའི་སྡོམ་པ་ཀུན། དེ་ནི་ཨི་སྡོམ་པའོ་དེ་ཉི་མ་གཅིག་མ་ནས་མེད་པ་སང་ཚེགས་ཆུང་ཟེར་ཏེ་ལེ། ཚེགས་ཟེར་ན་དཀགས་པོ་དཀགས་པོ་མེད་མཁན་སླ་མོ་ཅན་ཅིག་ནོག་ཟེར་ནོག་བྱ་སླ་ཚེགས་ཆུང་ཟེར་ཏེ་འདུག་ག་ལེ། དེ་ནི་ཡན་ལག་བརྒྱད་པའི་ཁྲིམས་ཟེར་ན་ཨི་དེ་ནི་ང་ད་ཡན་ལག་བརྒྱད་མ་ནས་སྲུང་དགོས་ཤེས་མེད་མཁན་པོ་ཉ་སྟོང་བརྒྱད་གསུམ་ཟེར་ན་ཚེས་བརྒྱད་ཨེ་ནས་15་གནམ་གང་གསུམ་པ་དེ་ནི་འོ་དེ་ཀུན་ན་སྡོམ་པ་ལེན་བྱས་ནས་དམ་ཚིག་སྡོམ་པ་ཚུལ་བཞིན་སྲུང་ཟེར་ཏེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་གསུང་བ་ཙོགས་ཟེར་ནོག་ལེ། ད་དག་ས་ང་ད་ཨེ་ཟུག་ཟེར་འདུག་ག་ལ། ཐེག་ཆེན་གསོ་སྦྱོང་ཟེར་ཏེ། ད་ཐེག་ཆེན་པའི་ཉམས་ལེན་མཛད་ཅེས་དེ་བས་ན་ནི་གསོ་སྦྱོང་ཟེར་ཏེ་ལེ། ད་གསོ་སྦྱོང་ཟེར་མཁན་པོ་གསོ་སྦྱོང་ཟེར་འདུག་ག་ལ་ལེ། གསོ་སྦྱོང་ཟེར་མཁན་ནི། དགེ་བ་མཐའ་དག་ཡང་དག་གསོ་བྱེད་དང་། སྡིག་པ་མཐའ་དག་ཡང་དག་སྦྱོང་བ་སྟེ་ཟེར་ཏེ་ལེ་འདུག་ག་ལེ། ཨེ་ནས་དགེ་གསོ་ཕྱིར་དང་སྡིག་པ་རྣམ་སྦྱོང་ཕྱིར། དེ་བཞིན་གཤེགས་པས་ཨེ་ནས་གསོ་སྦྱོང་བཀའ་སྩལ་ཏོ་ཟེར་ཏེ། ང་དང་ཐེག་པ་ཆེན་པོའི་ཉམས་ལེན་མཛད་མཁན་ཀུན་ནི་ཕི་ཡ། དགེ་བ་ང་ལ་ཉམས་ཏེ་ཡོད་མཁན་ཀུན་གསོ་ཅེས་སི་ཕི་ཡ། འདུག་ག་ལེ། དགེ་བ་གསོས་ཏེ་ཡོང་ཅེས་སི་ཕི་ཡ་དང་། སྡིག་པ་རྣམས་སྦྱོང་སྟེ་ཟེར་ཏེ་དེ་ནས་སྡིག་པ་རྣམས་བཤགས་ཏེ་སྡིག་པ་རྣམས་མེད་མཁན་ཆ་ཅེས། སྡིག་པ་དག་ཅེས། འོ་དེ་ཟུག་གི་ཕི་ཡ་ཟེར་ཏེ་དགེ་བ་གསོ་ཅེས་དང་སྡིག་པ་སྦྱོང་ཅེས་སི་ཕི་ཡ། དེ་ནས་དེ་བཞིན་གཤེགས་པ་སངས་རྒྱས་ཤཱཀྱ་ཐུབ་པས་ཨེ་ནས་ཐེག་ཆེན་ནི་གསོ་སྦྱོང་ཟེར་མཁན་པོ་ཨེ་ནས་ང་དང་གསུང་བ་མཛད་ཀྱག་ཟེར་ཏེ། དེ་སྡོམ་པའོ་གནང་བ་མཛད་ཀྱག་ཟེར་ཏེ། དེ་བཞིན་ཐེག་ཨ་ཅི་ལོ་སངས་རྒྱས་སི་ཐེག་ཆེན་གསོ་སྦྱོང་ཞུ་ཡིན་ཅིག་གི་དེ་སྡོམ་པའོ་གནང་བ་མཛད་ཀྱག་ཟེར་ཏེ་ང་དང་འོ་དེ་ཟུག་གསུངས་ཏེ་ཡོད་ཀྱག་ལེ་ཕྱག་དཔེ་ནང་ནས། འོ་དེ་ཟུག་གི་ནོག་ད་ཐེག་ཆེན་ནི་གསོ་སྦྱོང་ཟེར་གསོ་ཟེར་མཁན་པོ་དགེ་བ་གསོ་ཅེས་སྦྱོང་ཟེར་མཁན་པོ་སྡིག་པ་སྦྱོང་ཅེས། ད་རྡོག་རྡོག་བཤད་ན་སླ་མོ་ཅོས་ཏེ་ཞུ་ན་དེ་ཐེག་པ་ཆེན་མོའི་ཆོས་སངས་རྒྱས་སི་གོ་འཕང་ཐོབ་དགོས་འདུག་སེམས་ཅན་ཐམས་ཅད་ལ་དོན་སྒྲུབ་དགོས་ཤེས་རག་སྟེ་དགོས་སྙིང་རག་ཟེར་མཁན་ཀུན་ནི། ད་སྡིག་པ་དག་ཅེས་དང་དགེ་བ་མང་པོ་སྒྲུབ་ཅེས་ཟེར་བའི་དེ་ནི་ཨི་གསོ་སྦྱོང་དེ་ནི་ཨི་ཉམས་ལེན་ནི་སླ་མོ་ཞིག་དེ་ཡོད་ཨེ་ཟུག་མཛད་དེ་ནོག་ལེ། ད་ཡང་དྲི་བ་ཞིག་དེ་ཟུག་ཡོང་སྲིད་པ་ནོག་པ། སེམས་ཅན་ཐམས་ཅད་དེ་ཕི་ཡ་ཡིན་ན། དེ་ནི་ད་སྡིག་དགེ་བ་དེ་ཟུག་ཅིག་མང་པོ་ག་ཟུག་བཤད་ཡོད་ནོག་ཟེར་ན། ད་དཔེ་སྒོ་ནས་ཅིག་ཞུ་ན། དཔེར་ན་ཨི་ང་དང་ཡུལ་ཅིག་ག་བཞུགས་ཏེ་ཡོད་མཁན་ཆོས་ཚ་ལ་ལེ་གང་བོ་ཞིག་ག་ཡོད་མཁན་ཆོས་གམ་ཡུལ་ཅིག་ག་དེ་ནི་ང་དང་ཡུལ་བོ་ད་ཅ་ལག་ཅིག་དགོས་མཁན་ཆོས་ད་ཅི་ཤོག་ཁ་རེ། ད་སའི་ནང་ནས་ཆུ་ཕིང་ཅེས་སི་པམ་ཟེར་དོ་ལེ། འོ་སའི་ནང་ནས་ཆུ་ཕིང་ཅེས་ཤིག་ཙོགས་ཤིག་དེ་ཟུག་ཤིག་དགོས་ཤེས་ཡོད་ན། ཡང་གི་རིན་ཧའུ་སི་ཤི་གུ་ཞིག་ཙོགས་ཤིག་དགོས་ཤེས་ཡོད་ན། ད་ཞིང་བད་པ་ཙོགས་ཤིག་ཡིན་ན། ཡང་ཞིང་བད་པའི་ཞིང་ང་དང་ཞིང་ང་འཕང་ཅེས་སི་ལུད་ཙོགས་ཤིག་དགོས་ཤེས་ཡོད་ན། ཡང་ན་ཚ་སྤོས་ཙོགས་ཤིག་དགོས་ཤེས་ཡོད་ན། ད་གྲོང་པ་གཉིས་ཡོད་མཁན་ཆོས་དེ་ཡུལ་བའི་ནང་ནས། སོང་ང་ལེ། ད་གྲོང་པ་གཉིས་སི་ནང་ནས་དོན་གྲུབ་ཟེར་མཁན་ཅིག་དང་བཀྲ་ཤིས་ཟེར་མཁན་ཅིག་ཡོད་མཁན་ཆོས། དོན་གྲུབ་ཟེར་མཁན་པོ་སེམས་ཅན་ཐམས་ཅད་དེ་དོན་དག་ཅིག་བཅོ་ན་མ་ནས་འགྲིག་ག་མི་འགྲིག་ཟེར་མཁན་པོ། བཀྲ་ཤིས་ཟེར་མཁན་པོ་ཁོ་རང་གཅིག་པོ་བཅོ་ན་འགྲིག་ཟེར་མཁན་ཅིག་ཙོགས་ཤིག་སོང་ང་ལེ། ད་ཁོ་གཉིས་ཀ་ལས་སོང་ཀྱག་ལེ། ཅི་ཅོ་གསུང་ཀྱག་ཟེར་ན་ད་ང་པེ་ཁོ་རང་ང་ས་བོན་དགོས་ཤེས་རག་ལུད་དགོས་ཤེས་རག་གི་རིན་ནའོ་ཚེ་ཤུ་གུ་དགོས་ཤེས་རག་དེ་ཟུག་ཟེར་ལ་ལེ་ཡ་ཟེར་ར་ཆ་ག་འཇོས་སོང་ཨ་ལེ། ད་ཁོ་གཉིས་ཀ་གཅིག་པ་ཙོགས་ཡིན་ཀྱག་ལེ། ནང་ནས་བིངས་ཀྱག་ལེ་ཡ་ཆ་ཅེས་པོའང་ཨོ་ཕིས་ཙོགས་ས་སོང་ཀྱག་དུས་པོའང་ཙོགས་བུད་ཀྱག་ག་རི་བོའང་མ་ནེ་ཙོགས་ཤིག་ན་ཨི་ཟུག་ཅོས་ཏེ་མ་ནེ་ག་རི་མ་ནེ་གཞན་མའི་ག་རི་ཞིག་ན་ལག་པ་ལངས་སེ་དེ་ཟུག་ཅོས་ཏེ་ལེ་ཡ་ཆ་ག་འཇོས་སོང་ཧ་ལ་ལེ། དེ་ད་ལེ་ཡ་ཆ་ག་པའི་ནང་ནས། གཅིག་གཅིག་པོ་ཡ་རེད། ད་བཀྲ་ཤིས་ཞུ་མཁན་པོ་ཁོ་ཁོ་རང་ནང་ང་ཅིག་ནང་ང་ཨི་ཟུག་ཞིག་དགོས་ཤེས་འདུག་ཧ་ལ་བསམ་སྟེ་ལེ་ཡ་ཟེར་ར་ཆ་ག་འཇོས། དོན་གྲུབ་ཞུ་མཁན་པོ་ཨོ་ང་ཞའི་ཡུལ་ལ་ང་ཞའི་གང་བ་ང་ཞའི་ཡུལ་ལ་ང་ཞའི་དེ་ཟུག་པས་ན་ཚང་མ་དེ་ཟུག་དགོས་ཤེས་འདུག་ང་ཞའི་ཡིན་ན་མ་གྲོང་པ་25་ཡོད། གྲོང་པ་25་25་དེ་ཟུག་ཞིག་མ་ནི་25་དགོས་ཤེས་འདུག་ཟེར་ཏེ་དེ་ཟུག་ཞིག་ཁོ་བསམ་པ་ཁུར་ཏེ་ཆ་ག་འཇོས། ལེ་ཡ་ཆ་ཅེས་པོ་ཙོགས་ནོ་ལ་ད་བསམ་པ་བོ་ཨ་ལག་ཁུར་ས་གཅིག་གཅིག་པས་ཁོ་རང་གྲོང་པའི་ཕི་ཡ་བསམ། གཅིག་གཅིག་པས་གྲོང་པ་25་ཡི་ཕི་ཡ་བསམ། ཁོ་རང་ག་ཡུལ་གང་བ་ཡོད་ཀ་ནས་གྲོང་པ་ཚང་མའི་ཕི་ཡ་བསམ། ལེ་ཡ་སོང་ཅེས་པོ་ཙོགས་སུ་ནོ། ཨོ་ཕིས་ལ་ཆ་ཅེས་པོའང་ཙོགས་སུ་ནོ། ཨོ་ཕིས་ལ་སྤེ་ར་བཏང་ཅེས་པོའང་ད་དུས་པོའང་ཙོགས་བུད་ཀྱག་ཡོང་ཅེས་པོའང་ཙོགས་ཀྱག་ལེ། ཕི་ཏོག་གཉིས་ཀ་ནང་སླེབས་ཀྱག་འཇིག་རྟེན་ནི་ཚུལ་གྱི་ག་ལྟ་ན་ཡང་། ཆོས་སི་ཚུལ་གྱི་ག་ལྟ་ན་ཀ་ཟུག་གི་ཕྱོགས་ཤིག་ནས་ལྟ་ནའང་། ཁོ་རང་གཅིག་པའི་ཕི་ཡ་ཆ་མཁན་པོ་རང་འདོད་ཙོགས་ཤིག་ཁོ་རང་གཅིག་པོ་མ་ནས་མ་བསམ་མཁན་ཙོགས་ཤིག་འདུག་ག་ལེ། ཡུལ་ཁོ་རང་ཨི་ཟུག་པོ་ཁུར་ཏེ་ཨི་ཟུག་པོ་ཁུར་པོ་ཙོགས་པོ་ཡུལ་ཁོ་རང་ཅིག་ཕན་ན་བསམ་སྟེ་ཡུལ་པ་ཚང་མས་ཕན་ན་བསམ་སྟེ་དེ་ཟུག་བསམ་འཆམ་ས་མཁན་པོ་ཆོས་འཇིག་རྟེན་གཉིས་འཇིག་རྟེན་ནི་ཕྱོགས་ནང་མ་རྒྱལ་ལ་མི་རག་ལེ། དྲག་པོ་མི་རག་ཆོས་སི་ཕྱོགས་ན་ཡང་ཁོ་དགེ་བ་དེ་གྲོང་པ་25་ཡོད་ན་ཁོ་དགེ་བ་ཨ་མི་བའི་དགེ་བ་ཙམ་ཞིག་བསགས་ཡོད། དེ་ཡོད་སང་ཁོའི་གྲོང་པ་25་སོང་ཙང་ཁོའི་དགེ་བ་ལྡབ་25་བསགས་ཀྱག་ཁོའི། བཀྲ་ཤིས་ཞུ་མཁན་པོ་ཁོ་རང་ནང་ཡོད་ཀ་ནས་བཟའ་ཟླ་གཅིག་གཅིག་ནང་མི་གཅིག་ག་གཅིག་གི་ཕི་ཡ་མ་ནས་དོན་དག་མ་ཆོས་པ་སང་དགེ་བ་གཅིག་བསགས་མཁན་ཆོས། གལ་ཏེ་ཁོའི་དགེ་བ་གཅིག་བསགས་ན་ཨི་བོ་ཅོག་མི་བའི་དགེ་བ་25་བསགས་ཀྱག་ལེ། ལས་པོ་ཙོགས་ཆོས་ཀྱག་དེ་ཡིན་ནའང་བསམ་པ་བོ་དེ་ཟུག་ཞིག་ཁུར་པ་སང་དགེ་བ་བོ་25་བསགས་ཀྱག་ད་ང་རང་གཅིག་པོ་ཐར་བ་ཐོབ་ན་བསམ་ན་དགེ་བ་གཅིག་ཅི་ཟེར་ན་སེམས་ཅན་གཅིག་གཅིག་གི་ཕི་ཡ་སྡོམ་པ་བརྒྱད་སྲུང་ས་ལེ། ཨི་སྲུང་ཅེས་བརྒྱད་པོ་སྲུང་ས། ད་ཐེག་ཆེན་ནི་གསོ་སྦྱོང་པོ་སེམས་ཅན་ཐམས་ཅད་དེ་ཕི་ཡ་སེམས་ཅན་ཐམས་ཅད་སྡུག་བསྔལ་ལ་མེད་མཁན་ཅོ་ཡིན་དེ་བའི་ཕི་ཡ། ང་སངས་རྒྱས་སི་གོ་འཕང་ཐོབ་བཅུག་ཡིན་དེ་བའི་ཕི་ཡ་ངས་དེ་ནས་ཡི་ཡན་ལག་བརྒྱད་པོ་སྲུང་ཡིན་བསམ་ན་ཁོ་རང་གཅིག་པའི་ཕི་ཡ་མ་སྲུང་བ་སེམས་ཅན་ཙམ་ཞིག་ཡོད་དང་དེ་ཚོ་ཅིག་ཚགས་པ་སྲུང་པ་ཙང་ཁོའི་དགེ་བ་བོའང་སེམས་ཅན་ནི་གྲངས་ཀ་ཙམ་ཞིག་ཡོད་དེ་ཚོ་ཅིག་གྲངས་ཀ་ཙོགས་ཤིག་ཁོའི་དགེ་བ་མང་ང་བསགས་ཀྱག་ཨ་མི་བའི་སང་། འོ་དེ་སོང་པ་སང་བསྙེན་གནས་ཀྱི་སྡོམ་པ་ཟེར་མཁན་པོ་རང་རང་གཅིག་པའི་ཕི་ཡ་ཡིན་ནོ། ཐེག་ཆེན་གསོ་སྦྱོང་ཟེར་མཁན་པོ་སེམས་ཅན་ཐམས་ཅད་དེ་ཕི་ཡ་ཡིན་པ་སང་སེམས་ཅན་ཙམ་ཞིག་མང་པོ་དེ་ཚོ་ཅིག་དགེ་བ་མང་ང་བསགས་ཀྱག་ང་དེ། སོང་པ་སང་དགེ་བ་དཔེ་ཁོ་རང་དེ་རང་ཉེ་རང་ཨི་ཟུག་དཔེ་ཁོ་རང་ཉེ་རང་ད་ཕ་མ་ཞབས་ཏོག་ཞུ་དགོས་ས་འགྲོ། ནང་ཞུ་དགོས་ས་འགྲོ། ནང་ཕྲུ་གུ་ཁམས་པ་ཡོད་འགྲོ། ཡང་མ་ནི་གནས་ཚུལ་མང་པོ་ཞིག་ག་ད་དེ་ད་ང་དང་ནང་པ་ཚང་མ་རོབ་དེ་རིང་གྲྭ་པ་ནང་ཇོ་མོ་བཅོས་བཏང་ན་དེ་ཐོ་རེ་ནང་པ་ཚར་ཆ་ཆ་ནོག་ལེ། ཡི་གྲྭ་པ་རོབ་བཅོས་བཏང་ན་དེ་ནི་མང་པོ་ཚོ་ན་ཡི་གྲྭ་པ་ཇོ་མོ་ལོ་60་70་ཞིག་ཚོ་ནི་ཡ། དེ་དེ་ནི་མ་ནང་པ་ཁོ་རང་ཚར་ཆ་ཆ་ནོག་དེ་ཟུག་མ་ན་ལ་དེ་ནས་ང་དང་ནང་པ་ང་དང་ཀ་ཟུག་ཞིག་གི་ཚུལ་ལ་ཡིན་ནའང་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གི་ནང་བདེན་པ་ཁོ་རང་སངས་རྒྱས་སི་ཆོས་རྐང་ཚུགས་མཁན་སྲུང་ཨི་ཟུག་ཅོ་མཁན་པོ་ང་དེ་ཁྱིམ་པའི་ལག་པ་འདུག་ཟེར་ཏེ་མི་སྐྱ་གུན་ནི་ལག་པ་འདུག་ཟེར་ཏེ་འོ་ན་འདུག་ག་ལེ། ཅི་ཟེར་ན་གྲྭ་པ་བོའང་མི་སྐྱ་གུན་ནི་ནང་ཡོད་ནོག་ལེ། མི་སྐྱ་གུན་ནི་ནང་ནས་ཡོངས་ཏེ་ནོག་པ། གྲྭ་པ་ཀ་ནས་ཡོངས་ཏེ་ནི་གྲྭ་པ་ནང་གྲྭ་པ་ནི་གྲྭ་པ་ཨི་ཟུག་ཕྲུ་གུར་སྐྱེ་ཅེས་མེད་པ་སང་། ཡ་ཇོ་མོ་ནི་ཕྲུ་གུར་སྐྱེ་ཅེས་མེད་པ་སང་། གྲྭ་པ་བོའང་མི་སྐྱ་གུན་ནི་ནང་ནས་ཡོང་འདུག་གྲྭ་པ་བོ་འཚོ་བའི་མཐུན་རྐྱེན་བོའང་མི་སྐྱས་སྦྱར་འདུག་སོང་ཙང་མི་སྐྱ་གུན་ཡིན་ཚུགས་ཟེར་ཏེ་ཐ་མ་ནི། སོང་ཙང་སངས་རྒྱས་སི་བསྟན་པ་ང་དང་སོག་པོའི་མོང་གོ་ལི་ཡན་སྔན་མ་བོད་ལ་མཁས་པ་མ་ནི་དྲག་པོ་ཞིག་བྱུང་ཤག་མཁན་ཟུར་པད་མ་མ་ནི་དེ་ཟུག་ཞིག་འདི་ཡོད་ད་ང་མཚན་པོ་ཏན་ཏན་ཅིག་ཏུ་མི་རག་ཁོང་དག་ས་གི་དེབ་ཅིག་ཡིན་ན་བསྟན་པ་དར་མ་དར་ཨི་ཡུལ་པ་སངས་རྒྱས་སི་བསྟན་པ་དར་འདུག་ག་ང་དང་ཅི་བྱས་ན་སངས་རྒྱས་སི་བསྟན་པ་དར་གྱུར་ཅིག་ཟེར་ཅིག་ད་སངས་རྒྱས་སི་བསྟན་པ་དར་མ་དར་པོ་ཀ་རུ་ལྟ་ཀྱག་ཞུ་ན་སངས་རྒྱས་སི་བསྟན་པ་དེ་ཡུལ་པ་དར་ཏེ་ནོག་ཟེར་ཏེ། ཀ་ཡུལ་པ་སངས་རྒྱས་སི་ཆོས་བཤད་མཁན་ནི་བླ་མ་ཡོད། དེ་ཆོས་པོ་ཉན་མཁན་ནི་སློབ་མ་ཡོད། དེ་ཆོས་བཤད་མཁན་པོ་ནང་ཉན་མཁན་ནི་སློབ་མ་གཉིས་ཀ་སློབ་མ་དགེ་ཕྲུག་གཉིས་ཀ་ཨེ་ནི་དོན་དག་རིག་མཁན། སྦྱིན་བདག་མཛད་མཁན་ནི་སྦྱིན་བདག་ཡོད། དེ་ཚང་ཀ་ཀ་ཡུལ་པ་ཡོད་ནང་དེ་ཡུལ་པ་སངས་རྒྱས་སི་བསྟན་པ་དར་ཏེ་ནོག་ཟེར་ཏེ་ཞུས་ཏེ་ཡོད་ཀྱག་ལེ། དེ་བདེན་པ་ཁོ་རང་རྒྱུ་མཚན་མ་ནི་མེད་ད་མ་ནོག་ཁོང་མཁས་པ་ཆེན་མོས་དེ་ཟུག་གསུངས་ཏེ་ཡོད་མཁན་པོ་མ་ནི་རྒྱུ་མཚན་ཆེན་མོ་ཞིག་དང་ཡོད་མཁན་ཁོ་རང་ངོ་བོའི་གནས་ཚུལ་བདེན་པ་ཁོ་རང་དེ་ཟུག་ཞིག་ཡིན་ཀྱག་ཡང་ཐེག་ཆེན་གསོ་སྦྱོང་སྡོམ་པ་ནང་འབྲེལ་ཏེ་ཡང་སྤེ་ར་ཁག་ཅན་ཞིག་ཅི་ཞུ་ཡིན་ཟེར་ན་དག་ས་ང་དང་ཨི་ བོད་ཟླ་བཞི་པའི་ཚེས་པ་8་པོ་ཡང་མི་མང་པོ་ཞིག་མཁས་པ་མང་པོ་ཞིག་གིས་ཨི་བོད་ཟླ་བཞི་པའི་ཚེས་པ་8་ལ་སངས་རྒྱས་ཨ་ནི་ལྷུམས་སུ་ཞུགས་ཀྱག་ཟེར་མཁན་ཞིག་འདུག་བ་ལེ། ཟེར་མཁན་ཡང་ཁ་ཅིག་དེ་ཟུག་འདུག་ལེ། ཨི་བོད་ཟླ་བཞི་པའི་ཚེས་པ་8་ཡིན་དེ་བས་ད་ང་ནོར་ཏེ་མ་ན་བོད་ཟླ་བཞི་པའི་ཚེས་པ་8་ལ་སངས་རྒྱས་ཨ་མའི་ཁོག་པའི་ནང་ལྷུམས་སུ་ཞུགས་སུ་འདུག་ཟེར་ཏེ། ད་འོ་དེ་ལྷུམས་སུ་ཞུགས་མཁན་པོ་སངས་རྒྱས་སི་ཡུམ་པོ་ཡུམ་སྒྱུ་མ་ལྷ་མཛེས་སོང་བ་ལེ། མ་ཡ་དེ་བི། ཡུམ་སྒྱུ་མ་ལྷ་མཛེས་དེ་ཕི་ཏོག་པོ་ཀ་ཕི་ཏོག་བ་ལྷའི་བུ་དམ་པ་ཏོག་དཀར་པོ། གླང་པོ་ཆེ་དཀར་པོ་མཆེ་བ་དྲུག་དང་ལྡན་པ་ཞིག་གི་ཚུལ་ལ་ཡ་དེ་ཟུག་མནལ་ལམ་ཞིག་ག་ཡུམ་མི་གཟིགས་ཏེ་དེ་ཟུག་ཞིག་ག་དེ་ནི་ང་དང་ཨི་གཡས་ཕྱོགས་ནས་དེ་ནི་ང་དང་ལྷུམས་སི་ནང་ཞུགས་ཀྱག་ཞུ་རུ་བ། འོ་དེ་ཞུགས་སེ་དུས་པ་ཡུམ་སྒྱུ་མ་ལྷ་མཛེས་ཁོ་རང་ཨི་ནི་ཡན་ལག་བརྒྱད་པ་ཨི་སྡོམ་པ་བོ་བསྣམས་ཏེ་ཡོད་ཀྱག་ལེ། ཨི་སྡོམ་པ་བོ་ནན་ཏེ་ཡོད་ཀྱག་ལེ། འོ་སྡོམ་པ་ནན་ནས་ཡོད་དེ། དུས་ཤིག་ག་དེ་ནས་སངས་རྒྱས་པོ་ལྷུམས་སི་ནང་ཞུགས་པ་མཛད་ཀྱག་སོང་བ་ལེ། ཡང་ཡང་ཁྱད་པར་ཅན་ཅིག་ཟེར་ནོ་བ་ད། ཨི་བདེན་པ་ཁོ་རང་དེ་ནས་ང་ལ། དེ་ནས་ང་དང་སངས་རྒྱས་སི་དུས་ལ་ཡིན་ན་ཡང་ཡང་སྟིང་ནས་ང་དང་གུ་རུ་རིན་པོ་ཆེའི་དུས་ལ་ཡིན་ན་ཡང་དེ་ནས་ཆོས་སྐྱོང་སྲུང་མ་མང་པོ་ཞིག་གིས་དེ་ནས་ང་དང་སྟིང་གཞི་ནས་དམ་པའི་ཆོས་ཚུལ་བཞིན་དུ་ཆོས་བཞིན་དུ་དེ་ནས་ཉམས་ལེན་མཛད་མཁན་ཀུན་ན་དེ་ནས་ངས་ཁོ་རང་རང་རང་ཨ་མ་གཅིག་པའི་བུ་ལྟར་ངས་རང་རང་ཕྲུ་གུ་ཙོགས་ལ་ངས་སྲུང་ཡིན་ཟེར་ཏེ་ཆོས་སྐྱོང་མང་པོ་ཞིག་གིས་དམ་བཅའ་མཛད་དེ་གསུངས་པ་སང་། སངས་རྒྱས་སི་ཆོས་པོ་སྲུང་ཡིན་ཟེར་མཁན་ནི་སངས་རྒྱས་སི་ཆོས་པོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་སི་དམ་ཆོས་དམ་པའི་ཆོས་པོ་སྣ་ཁ་གཉིས་མ་ནས་མེད་ཀྱག་ཟེར་ཏེ། ལུང་དང་རྟོགས་པའི་བདག་ཉིད་ཟེར་གྱི་ད་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཟེར་ཏེ། དེ་འཛིན་བྱེད་པ་སྨྲ་བྱེད་དང་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ཏེ། དེ་སངས་རྒྱས་སི་བསྟན་པ་དེ་ཟུག་གཉིས་ཡོད་ན་དེ་སྲུང་བྱེད་པོ་སངས་རྒྱས་སི་བསྟན་པ་འཛིན་ཟེར་གྱི་འཛིན་ཚུལ་པོ་ག་ཟུག་གི་འཛིན་དགོས་ཟེར་ནོག་ཟེར་ན་ལུང་གི་བསྟན་པ་ཡིན་ན་ནི་དེ་བ་ཐོས་བསམ་བཅོ་ཅེས། སོང་བ་ལེ། ལུང་གི་བསྟན་པ་ང་དང་སྡེ་སྣོད་གསུམ་ང་དང་ཀི་ཏབ་དེ་ཀི་ཏབ་ཚང་མ་སིལ་ལད་ན་ད་ང་དང་བཀའ་འགྱུར་བསྟན་འགྱུར་ག་ཟུག་ཞུས་ནང་དེ་འོ་ང་དེ་སིལ་ལད་ན་བསམ་པ་བཏང་ལད་ན་མི་ས་ན་ཉན་ལད་ན་དེ་ནས་སངས་རྒྱས་སི་བསྟན་པ་ནང་ནས་ཡང་གཉིས་ཡོད་མཁན་ནི་ནང་ན་ཅི་གཅིག་ལུང་གི་བསྟན་པ་འོ་འཛིན་ཏེ་ནོག་ལེ། ད་ཉེ་ཞ་ཚང་མས་དེ་དེ་རིང་པའི་སངས་རྒྱས་སི་ཆོས་ཟེར་མཁན་པོ་ཨ་ཙི་ཧ་གོ་ཅེས་སི་ཕི་ཡ་དེ་འོ་སིལ་ནམ་ཆོ་ག་ཉན་དེ་ཟུག་བཅོས་ན་དེ་བའང་སངས་རྒྱས་སི་བསྟན་པ་འཛིན་ཏེ་ནོག་སོང་ང་ལེ། འོ་དེ་སྤེ་ར་གཅིག་སོང་། ད་ལུང་གི་བསྟན་པ་འཛིན་ཚུལ་བོ་ནོག་དེ། ད་རྟོགས་པའི་བསྟན་པ་འཛིན་ཟེར་ན་རྟོགས་པའི་བསྟན་པ་འཛིན་ཅེས་པོ་ལམ་ལྔ་གསུམ་15་བོ་ང་དང་ན་མེད་ན་ཡང་། འདུག་བ་ལེ། ཉན་ཐོས་རང་རྒྱལ་ཐེག་ཆེན་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཀུན་ང་དེའི་ལག་པ་ང་དང་མེད་ནང་། དེ་ནས་ང་དང་ཡང་རྟོགས་པའི་བསྟན་པ་བོ་ང་དང་དགེ་སློང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་བསྙེན་གནས་སུ་སྡོམ་པ་དེའོ་མ་ནས་གསང་སྔགས་ཀྱི་སྡོམ་པ། དེ་ནས་ང་དང་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་ཐེག་ཆེན་གྱི་གསོ་སྦྱོང་ཟེར་ཏེ་དེ་རིང་ང་དང་ཐེག་ཆེན་གྱི་གསོ་སྦྱོང་དགོས་ནའང་རྟོགས་པའི་བསྟན་པའི་ནང་ཆ་ནོག་ལེ། ད་ཨི་ཐེག་ཆེན་གསོ་སྦྱོང་པོ་ཉི་མ་གཅིག་ཉེ་རང་སྲུང་བ་མཛད་ན་འོ་དེ་ཉི་མ་གཅིག་གི་རིང་པོ་ཉེ་རང་སངས་རྒྱས་སི་བསྟན་པ་འཛིན་ཏེ་ནོག་ལེ་ད། འདུག་ག་འོ་ད་དེ་ཟུག་ཡིན་ནོག་ལེ། དེ་ནས་ད་སངས་རྒྱས་སི་བསྟན་པ་དེ་ཟུག་འཛིན་མཁན་སོང་པ་སང་ད་དེ་ཆོས་སྐྱོང་མང་པོ་ཞིག་གིས་བདེན་པ་ཁོ་ར་སངས་རྒྱས་སི་བསྟན་པ་འཛིན་མཁན་སྲུང་མཁན་ཀུན་ལ་དེ་ནས་ང་རང་ཕྲུ་གུ་ཙོགས་ལ་ངས་སྲུང་སྐྱོབ་བཅོས་ཏེ་བོར་ཡིན་ཟེར་ཏེ་དེ་ནས་བདེན་པ་ཞུ་བ་ཙོགས་ལ་ང་དང་ཨི། སྡོམ་པ་བསྣམས་ཏེ་ཡོད་མཁན་ནི་དེ་ནང་ན་མི་སྐྱ་ཙོགས་ཤིག་ཡིན་ན་བསྙེན་གནས་ཡན་ལག་བརྒྱད་པ་དང་དེ་ཟུག་བསྣམས་ཏེ་དུས་པོ། དེ་ནི་ལྷ་དང་ཀླུ་དང་དེ་ནི་མི་མ་ཡིན་དང་དེ་ཟུག་སུ་གཅིག་གིས་ཡང་གནོད་པ་སྐྱེལ་ཐུབ་པ་མེད་ཟེར་ཏེ་ནམ་རྒྱུན་ནས་ཞུ་བ་ནོག་ལེ། འདུག་ག་དེ་ནི་མི་དང་མི་མ་ཡིན་སུ་ཞིག་གིས་ཡང་གནོད་པ་སྐྱེལ་མི་ཐུབ་ཟེར་ཏེ་དེ་ཟུག་གི་ཞུ་བ་ནོག་ལེ། དེ་ཟུག་ནོག་དེ་ནི་ད་ཡང་ལྷ་གུན་ནང་དེ་ནི་ཆོས་ལ་ཐད་ཀ་ནས་ལྷ་གུན་ནི་དེ་ནི་སྲུང་བ་ཀྱག་ལེ། ད་ང་དང་སྲུང་སྟེ། ང་དང་དེ་ཟུག་དེ་ནི་རྐྱེན་ངན་བར་ཆད་ཡོང་མ་བཅུག་ག་དེ་ནས་ཡང་བསམ་པའི་དོན་ཀུན་འགྲུབ་ཅེས་ཉམས་ལེན་ཀུན་ན་ཡང་གྲོགས་མཛད་དེ་དེ་ཟུག་ཏན་ཏན་ཁོ་རང་ཟུག་ཆོད་ཀྱག་དེ་ནས་སངས་རྒྱས་སི་ཁོ་རང་ང་མེད་དེ་དུས་པ་ངའི་གསུང་མཁན་ནི་ཆོས་པོ། དེ་ནས་དེ་སྡོམ་པ་བོ་དེ་ནས་ངའི་སྐུ་ཚབ་ཙོགས་ཤིག་ཡིན་ཟེར་ཞིག་ད་དེ་ཟུག་ཞིག་ང་དང་སངས་རྒྱས་སི་སྐུ་ཚབ་ཙོགས་ཤིག་དེ་ནས་ང་དེ་སྡོམ་པ་ཞིག་ནན་ན་དེ་ནས་ང་དེ་སེམས་མེད་ན་དེ་ཟུག་སྐུ་ཚབ་ཙོགས་ཤིག་ཡོང་ཀྱག་ད་ང་དང་གྲྭ་པ་ནང་ཆོས་མཛད་ཀུན་ན་ང་དང་གུས་ཞབས་མཛད་དགོས་ཤེས་སི་རྒྱུ་མཚན་བོ་གཞན་ནས། ཚང་མས་ཚང་རྒྱུ་མཚན་ཆེ་ཤོས་པོ་ལྟོས་ནོག་ལེ། ཁོང་ད་ང་དང་ཞུ་ཅེས་པོ་ནམ་རྒྱུན་ནས་ཞུ་ཚུལ་བོ་ཙོགས་པ་ཁོང་ཡིན་ན་ན་བཟའ་དམར་པོ་བསྣམས་ཡོད་ཀྱག་ཟེར་མཁན་གྱི་དེ་ཟུག་ཞིག་ཞུ་ག་འགྲོ་དེ། ཡིན་ནའང་དོན་དག་ཁ་སྤོ་ན་བཟའ་དམར་པོ་བསྣམས་མཁན་ནི་རྒྱུ་མཚན་བོ་མ་ན་ལ་ཁོ་ནི་ན་དགེ་ཚུལ་ལི་སྡོམ་པ་དགེ་སློང་གི་སྡོམ་པ་དགེ་བསྙེན་ནི་སྡོམ་པ། ཞུ་ཀ་ནས་པེ་སྡོམ་པ་རྩ་ཆེན་མོ་རིག་ཡོད་ཀྱག་ད་དེ་གུན་ཡོད་པ་ས་ནོག་ལེ། ད་དེ་གུན་ནི་སང་པེ་དེ་རིང་ཡི་ཉེ་གནས་ཡན་ལག་བརྒྱད་པའི་སྡོམ་པ་མ་ནི་ཁོ་རང་སེམས་ཅན་ཐམས་ཅད་བསམ་མཁན་སོང་པ་སང་ངའི་ཆ་ནས་པེ་ངའི་བསམ་པའི་ནང་དེ་རྩ་ཆེ་ཡ་ཕན་ཐོགས་ཆེ་ཡ་དགེ་བ་ཆེ་བ་ཡིན་མཁན་སོང་པ་སང་ད་དེ་ཟུག་དེ་ནི་མི་སྐྱ་གུན་ནང་དེ་སྲུང་ཅེས་སི་སྐལ་པ་བོ་ཡོད་དུ་ནོག་ལེ། སོང་པ་སང་དེ་ཉེ་ཚང་མས་ཡིའུ་ཅིག་ཡིད་དུ་སྤེ་ཀ་ང་དང་ཚེས་8། 14། 15། གནམ་གང་དེ་ཟུག་གུན་ན་མ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ཉེ་ཞ་དེ་ཟུག་སྲུང་བ་ཙ་ཙི་དེ་ཞུ་བ་ཙོགས་ལ་ཉེ་རང་པེ་སྲུང་ན་ནི་མ་ནི་ཁག་ཅན་ཡིན་ནོག་དེ་སྲུང་ཅེས་པོའང་དེ་ནི་ང་དང་ཨི་ཟུག་གི་སྲུང་ཅེས་འདུག་བ་ལེ། དེ་ནི་ང་དང་ཁ་གྲངས་ནན་ཙ་ནི་ད་འདི་རིང་སྡོམ་པ་ནན་ཙ་ནི་ཡང་ཡང་ནན་ནན་འདུག་མ་དགོས་ས། ད་ངས་སྡོམ་པ་ཐེངས་མ་གཅིག་ནན་ཙ་ནི་ངས་ཚེས་པ་8། ཚེས་པ་14། 15། གནམ་གང་ཨི་ཉི་མ་བཞི་བ་ངས་སྲུང་ང་ཟེར་ཏེ་སྡོམ་པ་ནན་ན་དེ་བོ་ཀྱང་ཡང་སྟིང་མ་སྟིང་མ་ནན་མ་དགོས་ས། ཁོ་རང་རང་བཞིན་ནས་སྡོམ་པ་དེ་ཟུག་གི་ཐོབ་པ་ཀྱག་ལེ། འོ་དེ་ཟུག་ཡང་བོད་ལ་ཡང་ལོ་འགོ་བཙུགས་ཟ་ནས་ཡང་ཅིག་ནན་ནན་ནོག་ཟེར་དོ། བོད་ཟླ་དང་པོའི་ཚེས་པ་8་ལ་ནན་ན། འོ་ད་ངས་ཨི་ལོ་བའི་ནང་ཚེས་8། 15། གནམ་གང་གསུམ་པོ་ངས་ཐེག་ཆེན་གསོ་སྦྱོང་སྡོམ་པ་ནན་ན་ཟེར་ཏེ་དེ་ནས་ཕར་ལ་རོབ་ཕྱོགས་ཤིག་ལ་རོབ་ནན་ད་ནོག་ཟེར་དོ་ག་འོ་དེ་ཟུག་ཟེར་ཏེ། དེ་ནས་15་རིམ་ཟེར་15་ཅག་འགོ་བཙུགས་པ་ན་མཉམ་པོ་དེ་ནས་ཁོའི་རྒྱུད་ལ་ཡང་སྡོམ་པའོ་ཨི་ཟུག་མངོན་དུ་གྱུར་ར་ཀྱག་ལེ། དེ་སོང་ང་། ད་དེ་བོ་ནང་འབྲེལ་ཏེ་སྤེ་ར་ཕྱོགས་གཅིག་སོང་བ་ལ་ཡང་ད་ཡི་ལོ་རྒྱུས་བཤད་དེ་ཚན་པ་གཉིས་པར་གཉིས་བཅུ་དེ་ཟུག་ཞུ་པ་ཡང་ཡུ་མ་ནི་མང་པོ་ཞིག་སོང་། ད་ཡང་ང་དང་ཕྱོགས་གཞན་ཞིག་ནས་ཞུ་ཅེས་ལ་དག་ས་ང་དང་ཨི་ཟུག་མི་རུ་བ་ལེ། དག་ས་ང་དང་རྒྱལ་པོ་སུ་ལོ། ཨོ་རྒྱལ་པོ་གསལ་རྒྱལ་ཟེར་མཁན་པོ་ད་སངས་རྒྱས་སི་དུས་ལ་ཡིན་ནོག་ཧེ་ལེ། རྒྱལ་པོ་གསལ་རྒྱལ་ཟེར་མཁན་པོའི་དུས་ལ། དེ་ནས་བཙོན་པ་ཞིག་འདུག་བ་ལེ། བཙོན་པ་ཟེར་ན་བཙོན་ཁང་ན་བཙོན་པ་ཞིག་འོ་དེ་བཙོན་པ་ཞིག་ཨ་བི་རྒད་མོ་ཞིག་དེ་ནས་ཕི་ཏོག་ཞིག་ཁར་ཅི་ཞིག་སྐྱ་ལ་ཆ་སོང་ཀྱག་ཟེར། ད་ང་རུང་པོ་མ་ནས་རོབ་ཨེ་ཐུབ་མི་རག་ད་འོ་དེ་ཆུན་ཞིག་ཨེ་ཐུབ་རག་མ་ནས་རུང་རོབ་པོ་ཨེ་ཐུབ་མི་རག་ལེ། དེ་ལོ་རྒྱུས་ཤིག་འདུག་ག་ཨ་བི་ཞིག་དེ་ནི་དེ་བཙོན་པ་ཞིག་ག་བཙོན་ཁང་ན་ཡོད་མཁན་ནི་མི་ཞིག་ག་སྡིག་པ་བཟོས་ཏེ་དེ་ནི་ཁར་ཇི་སྐྱ་ལ་སོང་ཀྱག་ཟེར་ཏེ། དེ་དེ་ཟ་ནས་དེ་ཁར་ཇི་སྐྱ་ཙ་ནི་མི་མ་ཡིན་ཞིག་གིས་དེ་ནི་དཔེ་གནོད་པ་སྐྱལ་ཅེས་བཅོས་ཀྱག་ད་ཨ་བི་ཡ། དེ་ཟ་ནས་དེ་ཨ་བི་ཡ་གནོད་པ་སྐྱལ་མ་ནི་ཐུབ་པ་མེད་ཀྱག་ལེ། འོ་ཅི་བས་གནོད་པ་སྐྱལ་མ་ཐུབ་པ་ནས་ངས་ཨི་ཟུག་ཨ་བི་ཞིག་ག་ངས་གནོད་པ་སྐྱལ་ཐུབ་པ་མི་རུག་ཅི་ཕན་ནས་ཟེར་དེ་ནི་ཟུག་བཅོས་ན་ཉལ་པོ་སྟིང་པོ་ནས་ཨ་བི་ཡ་གནོད་པ་སྐྱལ་མི་ཡན་ཅེས་པོ་ཨ་ནི་ཨ་བི་ཐེག་ཆེན་གསོ་སྦྱོང་སྡོམ་པའོ་ནན་དེ་ཀྱག་ལེ། དེ་བཞག་པོ། འདུག་ག་ལེ། ཐེག་ཆེན་གསོ་སྦྱོང་གནོད་པ་ཨི་ཟུག་སྡོམ་པ་ནན་དུ་དང་དེ་མི་མ་ཡིན་པས་དེ་ནི་གནོད་པ་སྐྱལ་ཐུབ་པ་མེད་ཀྱག་འོ་དེ་སོང་ཧ་ལ་ལེ། ཡ་ད་དེ་རིང་པི་ཤི་ཁ་ད་ཨི་ལན་པོ་འོ་དེ་ཙོགས་ཤིག་ཞུས་ན་ད་དེ་ནས་ནི་དེ་ཉེ་གནས་ཡན་ལག་བརྒྱད་པ་ནང་ཐེག་ཆེན་གསོ་སྦྱོང་གཉིས་ཀ་དེ་ནི་ཁྱད་པར་རྣམ་པ་11་ཟེར་ཏེ་ཁྱད་པར་11་ཡོད་ཀྱག་ད་ཁྱད་པར་11་པོ་དེ་ནི་ཚན་པ་པར་གཉིས་པ་ཞིག་བཅོས་ཏེ་ཡང་ནི་པར་གཉིས་པ་བས་ན་ཞུན་དེ་ཡིན་ན་མ་ནི་མང་པོ་ཆ་ན་ཡང་ཙ་པིག་ཞིག་མང་སེ་རིང་མོ་ཆ་ཆེ་ཟག་ཅུ་ལེ།